བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་གནམ་ལོ་གསར་བཞད་ཀྱི་བོད་ཟླ་དང་པོའི་ཚེས་2་ལ། གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་དགའ་བསུའི་འཚམས་འདྲི་ཞུ་གི་ཡོད། ང་བསྟན་འཛིན་བདེ་སྐྱིད་ཡིན། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ལོ་གསར་ཚེས་པ་2་པའི་དམིགས་བསལ་ལས་རིམ་འདིའི་ནང་ལ་ཡ། བསྟན་འཛིན་འགྱུར་མེད་ལགས་དང་གུས་མོ་བསྟན་འཛིན་བདེ་སྐྱིད་གཉིས་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་བོད་ལོ་གཅིག་ནང་ལ་བསྐྱངས་པའི་གལ་ཆེའི་མཛད་འཕྲིན་ཁག་ཅིག་ཕྱོགས་སྒྲིག་གིས་བསྐྱར་ཞིབ་ཞུ་རྒྱུ་ཡིན། འདི་ལོའི་ལྕགས་གླང་ལོ་འཁོར་མོ་འདི་ཡང་ཕྱི་ལོ་2020་བཞིན། ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གཉིས་པའི་རྐྱེན་གྱིས་རྒྱ་གར་གཙོས་པའི་འཛམ་བུ་གླིང་རྒྱལ་ཁབ་ཀུན་བཞིན། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་ངལ་བ་ཆེས་ཆེར་འཕྲད་པའི་ལོ་ཞིག་ཆགས་ཡོད་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་ལོ་དེའི་ནང་དུ་ཡང་མཛད་འཆར་ཁག་ཡོངས་རྫོགས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་ཐོག་བརྒྱུད་བསྐྱངས་ཡོད་པ་རེད། འདས་ལོ་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཕྱི་ཕྱོགས་སུ་ཐེངས་གཅིག་ལས་ཆིབས་བསྒྱུར་མཛད་མེད་པ་དེ་ནི་སྤྱི་ཟླ་3་པའི་ཚེས་6་ཉིན་རྡ་ཤོད་དུ་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་ཛོ་ནལ་སྨན་ཁང་དུ་ཏོག་དབྱིབས་གཉན་རིམས་ཀྱི་སྔོན་ཁབ་རིམ་པ་དང་པོ་དེ་སྤྲོད་གནང་མཛད་པ་དེ་ཡིན་པ་རེད། ཉིན་མོ་དེ་ནི་ལོ་གཅིག་ཙམ་གྱི་རྗེས་སུ་བོད་མི་མང་ཚོགས་ཀྱིས་གང་ཉིད་མཆོག་དངོས་སུ་མཇལ་བ་ཐེངས་དང་པོ་ཆགས་ཡོད་སྟབས། དེ་ཉིན་བཞུགས་སྒར་ཁུལ་གྱི་ས་གནས་བོད་མི་སེར་སྐྱ་མང་ཚོགས་དུ་མས་དགའ་བདེ་སྤྲོ་གསུམ་འཁོལ་བའི་ཐོག་ནས་རྒྱལ་བའི་མཇལ་ཁ་ཞུས་ཡོད་པ་རེད། མདང་དགོང་དག་ས་ང་ཚོ་ཝ་ཙབ་གུ་རུབ་ནང་གོང་ཆ་ཕི་ཡེ་སོང་ས། ཨ་ནི་དེ་ད་བས་ལོ་གཅིག་ཕྱིར་ད་ང་ཚོ་ཞལ་མཇལ་རག་གོ་ར། ནམ་རྒྱུན་ད་ང་ཚོ་དྲ་རྒྱ་བརྒྱུད་ནས་ཞལ་མཇལ་རག་གོ་ར། ད་ང་ཚོ་ད་ཞལ་མཇལ་ད་ཕ་དངོས་སུ་མཇལ་དུས་ཙམ་པ་ད་བས་གཟུགས་པོ་ལ་བས་དགའ་སྣང་ད་ཚོར་སྣང་དེ་དཔེ་སྐྱིད་པོ་བྱུང་སོང་ར། གཟུགས་པོ་ལ་བས་ད་འདར་སིག་རྒྱག་ཉེན་འདྲ་བས་སེམས་པ་གི་ཧ་ཡ་ད། དགའ་སྣང་གི་བས་ད་གོང་ས་མཆོག་ད་ང་ཚོ་དངོས་སུ་ད་རྒྱུན་རིང་པོ་ཞིག་མཇལ་ཡ་རག་ལ། འོ་ན་དཔེ་གི་དགའ་བོ་བྱུང་སོང་ལ། གོང་ས་མཆོག་གིས་དེ་ཉིན་སྔོན་ཁབ་བཞེས་པ་ཙམ་མ་ཟད། གཉན་རིམས་ཀྱིས་མནར་བའི་ནད་པ་དང་མང་ཚོགས་གང་མང་ནས་ཁེ་ཕན་ཆེ་སར་དགོངས་པ་བཞེས་ཏེ། སྔོན་ཁབ་རྒྱག་རྒྱུའི་སྙིང་སྟོབས་དང་སྤོབས་པ་ལྡན་དགོས་པར་ལམ་སྟོན་བསྩལ་བ་བཞིན། དེ་རྗེས་བོད་མི་མང་པོ་ཞིག་མདུན་ཐོན་གྱིས་སྔོན་ཁབ་དེ་བཞེས་འགོ་བཙུགས་ཡོད་པ་རེད། In order to prevent some serious problem, is this injection is very, very helpful, very good. So, those other patient also, you see, should take, you see, this injection for greater benefit. So that's very important. གོང་ས་མཆོག་གིས་ཏོག་དབྱིབས་ཀྱི་སྔོན་ཁབ་དང་པོ་དེ་རྒྱ་གར་གཞུང་གི་སྨན་ཁང་ལ་དངོས་སུ་ཆིབས་བསྒྱུར་གྱིས་བསྐྲུན་ཡོད་ཀྱང་། སྔོན་ཁབ་རིམ་པ་གཉིས་པ་དེ་འདས་ལོའི་ཕྱི་ཟླ་4་པའི་ཚེས་26་ཉིན་རྒྱལ་བའི་ཕོ་བྲང་དུ་སྤྲོད་གནང་མཛད་ཡོད་པ་རེད། སྔོན་ཁབ་ཀྱི་གནད་དོན་དང་འབྲེལ་ནས་གོང་ས་མཆོག་གིས་ད་དུང་རྒྱལ་སྤྱིའི་དབུ་ཁྲིད་ཁག་ཅིག་དང་ལྷན་དུ་འདས་ལོའི་ཕྱི་ཟླ་11་ནང་དབྱིན་ཡུལ་དུ་G7་ཞེས་སྟོབས་ཆེན་རྒྱལ་ཁབ་ཁག་བདུན་གྱི་ཆེས་མཐོའི་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་དང་བསྟུན། དབྱིན་ཡུལ་གྱི་སྲིད་བློན་མཆོག་གིས་དབུས་པའི་སྟོབས་ཆེན་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པར་ཞུ་ཡིག་ཅིག་ཕུལ་ཏེ། དེ་འབྲེལ་རྒྱལ་ཁབ་ཁག་ནས་རིམས་ནད་སྔོན་ཁབ་ཀྱི་བདག་དབང་ཚོང་སྒྱུར་གྱི་གནས་བབ་དེ་ཕྱིར་བསྡུ་གནང་སྟེ། འཛམ་གླིང་ནང་གི་དབུལ་ཕོངས་ཀྱི་རྒྱལ་ཁབ་ཁག་གི་ནང་དུ་འགོག་ཁབ་མང་ཙམ་མཁོ་འདོན་གནང་དགོས་པའི་ཞུ་སྐུལ་གནང་ཡོད། མ་ཟད་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་ནད་རླབས་གཉིས་པ་བྱུང་སྟེ་མང་ཚོགས་མང་པོའི་ཚེ་སྲོག་ཤོར་བ་དང་སྨན་བཅོས་ཀྱི་མཐུན་རྐྱེན་སོགས་ཀྱི་ཐད་ལ་དཀའ་ངལ་ཆེན་པོ་འཕྲད་པའི་དུས་སྐབས་འདིར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཉན་རིམས་ལ་གདོང་ལེན་སླད་ཆེད་འཛུགས་གནང་བའི་PM Care Fund་ཞེས་རྒྱ་གར་སྲིད་བློན་ཐེབས་རྩ་ལ་མ་དངུལ་ཞལ་འདེབས་བསྩལ་བ་མ་ཟད། རིམས་ནད་ཀྱི་ཛ་དྲག་གནས་སྟངས་ཁྲོད་ཕྱག་ལས་གནང་མཁན་སྤྱི་དང་། ལྷག་པར་དུ་སྨན་པ་དང་སྨན་ཞབས་པ་སོགས་མདུན་ཐོན་ཞབས་ཞུ་བ་ཡོངས་ལ་ཡི་རང་བསྔགས་བརྗོད་མཛད་པ་དང་སྦྲགས། རིམས་ནད་ཀྱི་ཛ་དྲག་གནས་སྟངས་འདི་ཉིད་མྱུར་དུ་ཞི་བའི་ཐུགས་སྨོན་མཛད་ཡོད་པ་རེད། རྩ་བའི་ཏོག་དབྱིབས་གཉན་རིམས་རྐྱེན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདས་ལོའི་ལྕགས་གླང་ལོ་འཁོར་མོ་དེའི་ནང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྐུ་བཞུགས་མཛད་བྱས་ནས་དྲ་ཐོག་བརྒྱུད་མཛད་འཕྲིན་དུ་མ་བསྐྱངས་གནང་མཛད་ཡོད་ཀྱང་། འདི་ལོའི་ཕྱི་ཟླ་དང་པོའི་ནང་བཞུགས་སྒར་རྡ་རམ་ས་ལ་གཙོས་པའི་རྒྱ་གར་ས་གནས་གཞན་ཁག་ཅིག་ཏུ་སླར་ཡང་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཤུགས་ཆེ་རུ་ཕྱིན་པར་བརྟེན། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་ཕྱི་ཟླ་དང་པོ་ནས་བཟུང་གང་ཉིད་མཆོག་གི་དྲ་ལམ་གྱི་མཛད་འཆར་ཁག་གནས་སྐབས་རིང་ཕར་འགྱངས་གནང་ཡོད་པ་རེད། དེའི་ཁྲོད་གཞིས་བྱེས་གཉིས་སུ་གནས་བཞུགས་བོད་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཀྱི་གནས་བབ་དང་འབྲེལ་བའི་ཐོག་ལ་ཐུགས་འཚབ་ཆེན་པོ་གནང་མཁན་བྱུང་ཡོད་ཀྱང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲིར་དང་ལེན་གནང་སྐབས། མགོན་པོ་གང་ཉིད་མཆོག་གི་སྐུའི་འཕྲོད་བཞེས་སྔར་བཞིན་གསལ་ཐང་ཡིན་པས། གཞིས་བྱེས་གཉིས་སུ་གནས་བཞུགས་བོད་མི་ཚོས་ཐུགས་ཁྲལ་གནང་མི་དགོས་པར་ཐུགས་བློ་བདེ་པོ་གནང་རོགས་ཞེས་གསུངས་ཡོད་པ་རེད། སྤྱིར་བཏང་ད་འཛམ་བུ་གླིང་ཚང་མ་ལོག་ལ་ཡ་ཏོག་དབྱིབས་ཀྱི་ནད་གཞི་དེ་ཁྱབ་གདལ་ཡོད་དང་ཡོད་མེད་དུ་ཟིན་ནི་རེད། དེའི་སྒང་ལ་ཡ་བར་ལམ་ནས་ད་གང་ལྟར་འགོས་ནད་ཆམ་ཚད་ཀྱི་ཡམས་ནད་ག་རེ་ཟེར་ནད་རིམས་ཀྱི་རྐྱེན་པས་ད་གང་ལྟར་ཚང་མ་ལོག་ལ་ཡ་བརྡབ་གསིག་ཆེན་པོ་ཞིག་འདུག་ཟེར་ནས་བྱུང་འདུག་ཟེར་བྱུང་བ་རེད། ཡིན་ན་ཡང་ད་ང་སྙན་སེང་ཞུ་ཡ་དེ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་འཕྲོད་བཞེས་གནས་སྟངས་ཐད་ལ་སྔར་བཞིན་སྐུ་ཁམས་གསལ་ཐང་ཡིན་པས་ནི། གཞིས་བྱེས་གཉིས་ལ་འཁོད་པའི་ཨ་ནི་དད་པ་དང་དམ་ཚིག་གཡོ་མེད་ཀྱི་བོད་མི་རྣམས་ལ་ཨ་ནི་ཐུགས་དོགས་རྣམ་རྟོག་དབང་གིས་ཨ་ནི་ཐུགས་འཚབ་དང་ད་ག་ནང་བཞིན་གྱི་ཐུགས་གཡེང་གནང་མ་དགོས་པར་ཚང་མ་ཐུགས་བློ་བདེ་པོ་གནང་རོགས་གནང་ཟེར་ཏེ་ཨ་ནི་ཞུ་ཡ་ཡིན། འདི་ལོའི་སྤྱི་ཟླ་བདུན་པའི་ཚེས་6་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86་བདག་གིར་བཞེས་པའི་སྐུའི་འཁྲུངས་སྐར་དུས་ཆེན་ཡིན་པ་དང་། དུས་རྒྱུན་བཞིན་ཉིན་དེར་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམ་པས་ཏོག་དབྱིབས་གཉན་རིམས་ལ་མ་ལྟོས་པར་བྱེད་སྒོ་འདྲ་མིན་གྱི་ཐོག་ནས་དགའ་བདེ་སྤྲོ་གསུམ་འཁོད་པའི་ངང་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པ་མ་ཟད། ཨ་རིའི་ཕྱི་སྲིད་དྲུང་ཆེ་གཙོས་འཛམ་གླིང་གི་དབུ་ཁྲིད་དང་གནད་ཡོད་མི་སྣ་མང་པོས་༸གོང་ས་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་ཏེ་རྒྱལ་སྤྱིའི་རང་བཞིན་གྱི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད། ལྷག་དོན་འདིའི་ཁོངས་ནས་མངོན་གསལ་ཆེ་བ་གཅིག་ལ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ནས་སྐུའི་འཁྲུངས་སྐར་དུས་ཆེན་ཉིན་ཞལ་པར་བརྒྱུད་མགོན་པོ་གང་ཉིད་མཆོག་ལ་འཚམས་འདྲི་ཞུས་པ་དང་། དེ་ཡང་སྲིད་བློན་མོ་དི་མཆོག་གིས་རང་ཉིད་ཀྱི་ཊུའི་ཊར་སྟེང་གནད་དོན་དེ་ཡོངས་བསྒྲགས་གནང་རྗེས། རྒྱ་གར་གྱི་བརྒྱུད་ལམ་ཁག་གཙོས་དཔྱད་ཞིབ་པ་དང་གནད་ཡོད་མི་སྣ་མང་པོས་དེར་དམིགས་བསལ་དོ་སྣང་གིས། ད་རེས་སྲིད་བློན་མོ་དི་མཆོག་གིས་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་བ་དེས། སྐུ་ཞབས་མོ་དི་མཆོག་གིས་སྣེ་ཁྲིད་པའི་རྒྱ་གར་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཀྱི་གོམ་སྟབས་གསར་པ་ཞིག་ཡིན་པ་མ་ཟད། རྒྱ་ནག་ལ་བརྡ་ལན་ཆེན་པོ་ཞིག་ཡིན་སོགས་གསུངས་ཡོད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུ་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུའི་བཀའ་སྩལ་བ་དང་ཆབས་ཅིག་ཁོང་རྣམ་པའི་ཡི་རང་གི་ཚིག་བརྗོད་དེ་དག་གིས་མགོན་པོ་གང་ཉིད་མཆོག་གི་གཟིམ་ལམ་དང་མཚན་མ་གཞན་ཁག་ཏུ། དགུང་གྲངས་110་དང་ཡང་ན་113་བར་སྐུ་འཚོ་བཞུགས་མཛད་རྒྱུ་གསལ་སྟོན་ལྟར། དགུང་གྲངས་110་བར་དུ་སྐུ་འཚོ་བཞུགས་མཛད་རྒྱུའི་ཐུགས་དགོངས་ཆེན་པོ་ཡོད་པར་བཀའ་སྩལ་བ་མ་ཟད། ནད་ཡམས་འདི་ཞི་རྗེས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་གྱིས། སྲིད་བློན་མོ་དི་མཆོག་གིས་དབུས་པའི་བློན་ཆེན་ཁག་དང་དེ་བཞིན་ཤེས་ཡོན་མི་སྣ་རྣམས་དང་མཇལ་མོལ་མཛད་དེ། རྒྱ་གར་གྱི་གནའ་བོའི་རིག་གནས་དང་དེང་དུས་ཀྱི་ཤེས་ཡོན་གཉིས་ཟུང་འབྲེལ་གནང་གལ་ཐད་ལ་བཀའ་བསྡུར་མཛད་རྒྱུའི་ཐུགས་དགོངས་ཡོད་པར་བཀའ་སྩལ་ཡོད། I want to thank firstly, yesterday, my birthday. So, many my friend express happy birthday. So, here I want to take this opportunity to express is those people, is including some leaders. ༸གོང་ས་མཆོག་གིས་ལྕགས་གླང་ལོའི་གནམ་ལོ་གསར་དུ་བཞད་པའི་རྗེས་ཀྱི་དྲ་ལམ་བརྒྱུད་ནས་མཛད་འཆར་ཆེས་ཐོག་མ་སྟེ། འདས་ལོའི་ཕྱི་ཟླ་2་པའི་ཚེས་17་ཉིན་རྒྱ་གར་ཉེན་རྟོག་པས་དགེ་རྩའི་ཇི་ལྟར་གསོལ་འདེབས་ཞུས་དོན་བཞིན་དྲ་ཐོག་བརྒྱུད་བཀའ་སློབ་ལམ་སྟོན་གྱི་མཛད་འཕྲིན་བསྐྱངས་པ་དེ་ཆགས་ཀྱི་ཡོད། ༸གོང་ས་མཆོག་གིས་དེའི་རྗེས་ཟླ་བ་འདིའི་ཚེས་27་སྟེ་ཆོ་འཕྲུལ་དུས་ཆེན་གྱི་ཉིན་དྲ་ལམ་བརྒྱུད་སྐྱེས་རབས་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ། སེམས་བསྐྱེད་བཅས་ཀྱི་བཀའ་ཆོས་བཀའ་དྲིན་བསྩལ་བའི་གོ་སྐབས་དང་བསྟུན་གཞིས་ལུས་བོད་རིགས་ན་གཞོན་རྣམས་ལ་བོད་ཀྱི་སྐད་ཡིག་ལ་དམིགས་བསལ་དོ་སྣང་བྱེད་དགོས་སྐོར་ལམ་སྟོན་ཟབ་མོ་ཞིག་ཕེབས་ཡོད་པ་རེད། ད་བོད་ནང་ལ་ཡོད་བསྡད་པའི་ཨེ་རེད། གཞོན་སྐྱེས་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ག་རེ་ལབ་ན་ད་བཤད་མ་ཐག་པ་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་རེད། བཀའ་འགྱུར་བསྟན་འགྱུར་གྱི་གཞུང་དེ་ཡིན་དེ་རྒྱ་ཡིག་ནང་ལ་ད་བསྒྱུར་ཟེར་ཡ་དེ་གནས་སྐབས་ཞེ་དྲག་ཁག་པོ་རེད། བྱས་ཙང་སོ་སོའི་སྐད་ཡིག་ནང་ལོགས་སོ་སོའི་སྐད་ཀྱི་ནང་ལོགས་ལ་ཡོད་བསྡད་པའི་གང་ལྟར་ཡིན་ནི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་པ་ཡིན་དུས་ཙང་ནས་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱ་ཆེད། ད་འཕྲལ་སེལ་གྱི་ཅིག་ཚན་རིག་སྐོར་འདྲ་ཡིན་ནའི་རེད། ཆབ་སྲིད་སྐོར་འདྲ་ཡིན་ནའི་རེད། དེ་འདྲ་ལ་ཡ་ད་རྒྱ་ཡིག་དེ་གཙོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་རང་གི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཡིན་ནའི་བོད་ཀྱི་དོ་སྣང་ལེན་ཡག་གི་ད་གང་ལྟར་སངས་རྒྱས་པའི་ལྟ་གྲུབ། འོ། དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཡོད་རེད་པ། དེ་འདྲ་ཡིན་དུས། ཁྱེད་རང་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱེད་ཡ་ཅིག། མ་ཟད་འདས་ལོའི་ཕྱི་ཟླ་8པའི་ཚེས་25ཉིན་ Tibet Initiative Deutschland ཞེས་འཇར་མན་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཉིན་དེར་བོད་ཀྱི་རིག་གཞུང་གིས་འཛམ་གླིང་ཞི་བདེ་ལ་ཞབས་འདེགས་ཀྱི་ནུས་པའི་སྐོར་ལ་བཀའ་སློབ་སྩལ་བ་དང་། ཚོགས་བཅར་བའི་བཀའ་འདྲི་དགོངས་སྐོར་ཞུ་ཁག་ལ་བཀའ་ལན་སྩལ་བའི་སྐབས་སུའང་། མགོན་པོ་གང་ཉིད་མཆོག་གིས་བོད་པའི་གཞོན་སྐྱེས་ཚོས་བོད་ཀྱི་སྐད་ཡིག་ཐོག་སློབ་གཉེར་བྱེད་རྒྱུའི་གལ་གནད་སྐོར་ལམ་སྟོན་སྩལ་བ་མ་ཟད། དེང་སྐབས་འཛམ་གླིང་ཁྱོན་ཡོངས་སུ་ནང་པའི་ཆོས་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་མུས་ཐོག་བོད་ནང་ལ་ཡོད་པའི་མཁས་པ་མང་པོས་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་ཡོད་ཀྱང་། ཆོས་ཕྱོགས་ཀྱི་ཐོག་ནས་བོད་པས་ཕར་རྒྱ་ནག་ལ་ཕན་ཐོགས་བྱེད་ཀྱི་ཡོད་པར་གསུང་བཞིན་ཡོད་པ་ལུང་འདྲེན་དང་ཆབས་ཅིག་དེང་སྐབས་ནུབ་ཕྱོགས་པ་དང་ཨེ་ཤི་ཡ་རྒྱལ་ཁབ་ཕལ་མོ་ཆེ། ལྷག་པར་དུ་རྒྱལ་སྤྱི་དང་རྒྱ་ནག་ཏུ་བོད་བརྒྱུད་ནང་བསྟན་དར་སྤེལ་ཆེན་པོ་ཕྱིན་པ་དེས་མར་ཁེ་སིའི་རིང་ལུགས་དེ་ནུས་མེད་དུ་གྱུར་ཡོད་པ་གསལ་པོ་རེད་ཅེས་བཀའ་སྩལ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ལོར་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་ཐད་ཀར་འོས་འདེམས་གནང་བའི་དབུ་ཁྲིད་ལ་རྩིས་སྤྲོད་ཟིན་ཡང་། བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་དེ་བཞིན་བོད་ཀྱི་ཁོར་ཡུག་བཅས་ཀྱི་ཐོག་ལ་ཐུགས་སྣང་ཆེ་བཞེས་ཀྱིས་མུ་མཐུད་མཛད་འགན་བཞེས་པ་མ་ཟད། དུས་ནས་དུས་སུ་བོད་ཀྱི་གནད་དོན་དང་འབྲེལ་ནས་གསར་འགོད་པ་འདྲ་མིན་གྱི་དྲི་བ་ཁག་ལ་བཀའ་ལན་མཛད་བཞིན་པའི་ཁྲོད། འདི་ལོའི་སྤྱི་ཟླ་11པའི་ཚེས་10ཉིན་མགོན་པོ་གང་ཉིད་མཆོག་རྒྱ་ནག་གི་རི་བོ་རྩེ་ལྔར་གནས་གཟིགས་དང་མཉམ། རྒྱ་ནག་གི་འགོ་ཁྲིད་ཚོར་མཇལ་རྒྱུའི་ཐུགས་འདུན་བསྐྱར་ནན་མཛད་ཡོད། Since a few years, I express my desire to visit ཝུ་ཐེ་ཧྲན། མར་པེ། ཝུ་ཐེ་ཧྲན། དེ་ཡང་ཉི་ཧོང་བོད་ཀྱི་སྐུ་ཚབ་དོན་ཁང་དང་། Foreign Correspondent Club of Japan ཞེས་ཉི་ཧོང་ནང་གི་ཕྱི་རྒྱལ་གསར་འགོད་མཐུན་ཚོགས་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ༸གོང་ས་མཆོག་གིས་དེ་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་གསར་འགོད་པའི་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་བཀའ་ལན་སྩལ་བའི་ཁྲོད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་མཇལ་འཕྲད་གནང་འཆར་ཡོད་མེད་ཐད་ཀྱི་བཀའ་འདྲིར་བཀའ་ལན་སྩལ་སྐབས། མ་འོངས་པར་གང་ཉིད་མཆོག་རྒྱ་ནག་གི་རི་བོ་རྩེ་ལྔའམ་འཇམ་པའི་དབྱངས་ཀྱི་གནས་རིར་གནས་གཟིགས་མཛད་ཐུབ་པའི་ཐུགས་རེ་ཆེན་པོ་མཛད་བཞིན་པ་དང་། འདི་ལྟ་བུའི་གོ་སྐབས་བྱུང་ཚེ་སྲིད་འཛིན་ཞི་ཅིན་ཕིང་གཙོས་རྒྱ་ནག་གི་འགོ་ཁྲིད་དང་ཡང་སྒོས་རྒྱ་རིགས་གྲོགས་པོ་རྙིང་གྲས་ཁག་ཅིག་དང་མཇལ་འཕྲད་མཛད་རྒྱུར་ཐུགས་རེ་ཡོད་ཅེས་བཀའ་སྩལ་མཛད་ཡོད། But since a few years, I express my desire to visit ཝུ་ཐེ་ཧྲན། མར་པེ། ཝུ་ཐེ་ཧྲན། Oh. And then meantime, certainly I can stop in Peking. Then possibility to meet Xi Jinping and some other leaders. And actually, I really want to meet some my old friend Chinese. མ་ཟད་མ་འོངས་པར་བོད་ལ་ཕྱིར་ཆིབས་བསྒྱུར་མཛད་རྒྱུའི་ཐུགས་རེ་ཡོད་མེད་སྐོར་ལ་བཀའ་ལན་མཛད་སྐབས། གང་ཉིད་མཆོག་གིས་རྒྱ་གར་ས་ཐོག་ནས་འཛམ་གླིང་གི་མང་ཚོགས་ཚང་མར་རང་དབང་ངང་འབྲེལ་བ་མཛད་ཐུབ་ཀྱི་ཡོད་པ་དང་། བཞུགས་སྒར་ནི་ས་ཆའི་བབ་ཀྱི་ཆ་ནས་མགོན་པོ་གང་ཉིད་མཆོག་གི་སྐུའི་འཕྲོད་བཞེས་ལ་འཚམ་པོ་ཡོད་སྟབས། རྒྱ་གར་ནི་མགོན་པོ་གང་ཉིད་མཆོག་གི་སྐུ་ཚེ་ལྷག་བསྡད་དང་མ་འོངས་སྐུ་ཚེ་འཕེན་པ་རྫོགས་ཡུལ་གྱི་གནས་ཤིག་ལ་དགོངས་བཞེས་མཛད་བཞིན་ཡོད་པས། རྒྱ་གར་ནས་འགྲོ་བ་ཀུན་ལ་ཕན་པའི་ཞབས་འདེགས་སྒྲུབ་ཐུབ་པའི་ཐུགས་རེ་ཡོད་ཅེས་བཀའ་སྩལ་ཡོད། This now Kangra, my more or less permanent now residence, Pandit Nehru choose, and I really enjoy here. I can communicate with everybody from a part of the world. So very free. I want India is the home of my rest of life, and even my sort of death, I prefer India. I express that way. འདས་ལོའི་དེའི་ནང་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་གནང་ཡོད་པ་དང་། འོས་བསྡུ་ཆེན་མོ་དེའི་སྔ་རྗེས་གཉིས་ཀྱི་བརྒྱུད་རིམ་ཁྲོད། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་མོས་ཐོག་གྲོས་ཆོད་ཞིག་གི་ལམ་ནས་ཆེས་མཐོའི་ཁྲིམས་ཞིབ་པ་གསུམ་དུས་གཅིག་ལ་འཕོ་འགྱུར་བཏང་བའི་གནད་དོན་ལས་འཕྲོས། སྐབས་17པའི་འདེམས་ཐོན་སྤྱི་འཐུས་རྣམ་པའི་དབར་ལ་ཡང་དམ་འབུལ་གནང་ཕྱོགས་མི་འདྲ་བ་གཉིས་བྱུང་བ་སོགས་དང་འབྲེལ་བའི་བཅའ་ཁྲིམས་ཀྱི་དཀའ་རྙོག་ཞིག་གི་རྐྱེན་པས་ནང་འགྲིག་མ་ཐུབ་པར་གྲོས་ཚོགས་ཚོགས་མ་ཐུབ་པ་དང་། དེ་འབྲེལ་སྐབས་16པའི་བཀའ་ཤག་གི་བཀའ་བློན་ཡང་འདེམས་ཐོན་མ་ཐུབ་པར་ཟླ་བ་4ཙམ་ཕྱིན་པའི་མཚམས་སུ། སྤྱི་འཐུས་རྣམ་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སློབ་ལམ་སྟོན་སྩལ་གནང་ཡོང་བའི་སྐྱབས་འཇུག་གི་ལྷ་སྙན་སྒྲོན་འབུལ་ཞུས་དོན་ལྟར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་ལོའི་ཕྱི་ཟླ་10པའི་ཚེས་6ཉིན། སྤྱི་འཐུས་རྣམས་ལ་བཀའ་ཡིག་རིན་པོ་ཆེ་གསོལ་གནང་མཛད་དེ། བཅའ་ཁྲིམས་རིན་པོ་ཆེའི་འབྲུ་དོན་གཞིར་བཟུང་དམ་འབུལ་ཞུ་དགོས་པའི་ལམ་སྟོན་བཀའ་དྲིན་ཆེ་བ་སྩལ་གནང་མཛད་ཡོད་པ་རེད། གནད་དོན་འདི་དག་གཞི་རྩར་བཟུང་སྐབས་ད་ལམ་གྱི་རྙོག་འཛིང་འདི་ཡི་སྐོར་ངོས་ལ་རེ་སྐུལ་བྱ་རྒྱུར། བཅའ་ཁྲིམས་དོན་ཚན་དང་པོའི་ཁྱབ་ཁོངས་སུ་ཡོད་མེད་ཐེ་ཚོམ་དང་། གལ་ཏེ་ངོས་ནས་ལམ་སྟོན་བྱེད་དབང་དུ་བཏང་རུང་བཅའ་ཁྲིམས་ཀྱི་རྒྱ་ལས་བརྒལ་བ་ཞིག་བྱེད་ཐབས་མེད་པར་དངོས་དོན་རེད། ངོས་ཀྱི་བསམ་ཚུལ་འདི་དག་བར་སྐོར་མང་ཚོགས་སུ་ལན་མང་བརྗོད་ཟིན་པས་མ་ཤེས་པ་མེད་རེ་ཡིན་མོད། ད་དུང་ངོས་ལ་ལམ་སྟོན་ཁ་གསལ་དགོས་པའི་རེ་འདུན་ཡོད་ན་གཤམ་གསལ། དང་པོ། སྐབས་17པའི་གྲོས་ཚོགས་ཆེད་དབུས་འོས་བསྡུ་ལས་ཁང་གིས་ཁྲིམས་མཐུན་འོས་བསྡུ་བྱས་ཏེ། ཁོངས་སོ་སོའི་སྤྱི་འཐུས་འོས་ཐོན་པར་གསལ་བསྒྲགས་ཟིན་པ་ཚང་མས་བཅའ་ཁྲིམས་ཀྱི་འབྲུ་དོན་གཞིར་བཟུང་དམ་འབུལ་བྱ་རྒྱུ། གཉིས་པ། དེ་ལྟར་མ་བྱུང་ཚེ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གང་མྱུར་ལོངས་ཆེད་འོས་བསྡུ་ལས་ཁུངས་ནས་བཅའ་ཁྲིམས་གཞིར་བཟུང་བྱེད་སྒོ་གང་ཡོད་ལག་བསྟར་བྱ་རྒྱུ་བཅས་ཡིད་འཇགས་གྱིས། ལུང་འདྲེན་རྫོགས་པ་ཡིན། ཞེས་ཕྱི་དཔེ་ལྟར་དོན་ཚན་དང་པོའི་དགོངས་དོན་བསྐྱར་བཤད་བྱ་རྒྱུར་ཕྱི་མོལ་བྱུང་བ་ཡིན། དེ་དོན་ཕྱི་ཚེས་8ཉིན་སྤྱི་འཐུས་རྣམ་པས་དམ་འབུལ་དང་སྦྲགས་སྐབས་17པའི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དངོས་སུ་འགོ་འཛུགས་ཀྱིས་ཚོགས་གཙོ་ཚོགས་གཞོན་བསྐོ་གཞག་བྱུང་ཐུབ་པ་མ་ཟད། གྲོས་ཚོགས་ཚོགས་དུས་དང་པོ་འགོ་འཛུགས་ཐུབ་པ་བྱུང་སྟེ། བཀའ་ཤག་ནང་བུད་མེད་བཀའ་བློན་གསུམ་བདམས་ཐོན་བྱུང་ཡོད། རྩ་བའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེའི་གོང་དུ་ཕྱི་ཟླ་6པའི་ཚེས་2ཉིན་དྲ་ལམ་བརྒྱུད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་གསར་མཇལ་བཀའ་དྲིན་སྩལ་བ་དང་སྦྲགས། བཀྲ་ཤིས་པའི་འཚམས་འདྲི་དང་ཐུགས་སྨོན་སྐྱབས་འཇུག་སྩལ་གནང་མཛད་ཡོད་ལ། ཕྱི་ཟླ་11གི་ཚེས་19ཉིན་སྲིད་སྐྱོང་མཆོག་གིས་དབུས་བཀའ་བློན་རྣམ་པར་དྲ་ལམ་བརྒྱུད་དམིགས་བསལ་མཇལ་ཁ་དང་བཀའ་སློབ་ལམ་སྟོན་བཀའ་དྲིན་ཆེ་བར་སྩལ་གནང་མཛད་ཡོད། ཡ་ད་དེ་རིང་ཁྱེད་རང་ཚོ་དེ་ཡི་གང་ལྟར་ལས་འགན་དེ་ད་གསར་པ་ཞིག་འཁྱེར་བྱས་འདུག་སེ་ཡོང་གི་ཡོད་རེད། ཁྱེད་རང་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ང་ཚོ་དེ་བཙན་བྱོལ་ལ་ཡོང་ཡ་དེ་སྲིད་དོན་གྱི་སྐད་ཆ་གཅིག་པོ་མ་རེད། སྲིད་དོན་གྱི་སྐད་ཆ་གཅིག་པོ་ཡིན་ན། དེ་ང་ཚོ་དེ་རྒྱ་གར་སླེབས་ཚར་ནས་དབུ་མའི་ལམ་ཟེར་ཡ་དེ་ཕལ་ཆེར་ཡོང་མ་ཤེས་པའི་བཟོ་འདྲ་ཅིག་རེད། ཟེར་ད་ང་ཚོ་དེ་ཆབ་སྲིད་ཀྱི་ཐོག་ནས་གནས་སྟངས་རོ་ག་རེ་ཡིན་ནའི་མིན་ནའི་གང་ལྟར་བོད་ཀྱི་ཨེ་ནི་རིག་གཞུང་སྐད་ཡིག་འདི་གི་དེ་ད་ང་ཚོ་བོད་པའི་ད་གང་ལྟར་བོད་པའི་རྣམ་པ་མཚོན་ཡག་གི་ཐུན་མོང་མ་ཡིན་པ་དེ་རེད་ལ། ཨེ་ནི་དོན་དག་ངོ་མའི་ཆ་ནས་ཡིན་ན་ཡང་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་སེམས་ཁམས་རིག་པ་དང་ནང་པ་སངས་རྒྱས་པའི་ཨེ་ནི་ལྟ་གྲུབ་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་དེ་ཡག་ཤོས་རེད་འདུག་ག། བྱས་ཙང་ངས་ཡང་ད་འདི་གཙོ་བོར་འདི་བོད་ཀྱི་རིག་གཞུང་ཟེར་ནས་བོད་ཀྱི་ཤེས་ཡོན་ཟེར་དེ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡ་ཨེ་ནི་ད་ཁྱེད་རང་ཚོས་ཅིག་ད་བོད་ཀྱི་དངོས་གནས་དྲང་གནས་ཀྱི་སྤོབས་པ་སྐྱེ་ཡ་ཡོད་བསྡད་པ་ཅིག་གི་སྐད་ཡིག་ནང་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་རིག་གཞུང་གཏིང་ཟབ་དེ་ད་ང་ཚོ་བདག་པོ་རྒྱག་ཡ་ཅིག། མ་ཟད་ཏོག་དབྱིབས་ཀྱི་གནས་སྟངས་སྐབས་ཤིག་ལ་ཕྲན་བུ་ཡང་དུ་ཕྱིན་པའི་ཁྲོད། ྋགོང་ས་མཆོག་གིས་སྤྱི་ཟླ་12པའི་ཚེས་13ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དངོས་སུ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གཟིམ་ཆུང་མཇལ་ཁ་བསྩལ་ཡོད་པ་དེ་ནི། རིམས་ནད་ཀྱི་ཛ་དྲག་གནས་སྟངས་དང་འབྲེལ་བའི་དམ་དྲག་རྗེས་ཀྱི་མཇལ་ཁ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ྋགོང་ས་མཆོག་གིས་དེ་རྗེས་ཟླ་བ་དེའི་ཚེས་15ཉིན། རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ་RSSཡི་གཙོ་འཛིན་སྐུ་ཞབས་མོ་ཧན་བྷག་ཝད་མཆོག་གིས་དབུས་པའི་ཚོགས་པའི་ཆེས་མཐོའི་དཔོན་རིགས་ཁག་ཅིག་ལ་ཡང་གཟིམ་ཆུང་མཇལ་ཁ་བསྩལ་ཡོད། གཞན་ཡང་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་འདས་ལོའི་སྤྱི་ཟླ་5པའི་ནང་དྲ་ཐོག་བརྒྱུད། སྐབས་15པའི་བཀའ་ཤག་ལ་ཡང་ཐུགས་མཇལ་དང་སྦྲགས། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་གིས་དབུས་པའི་བཀའ་བློན་རྣམས་ཀྱིས་འདས་པའི་ལོ་ལྔའི་ནང་ཕྱག་ལས་ཧུར་ཐག་གནང་བར་བསྔགས་བརྗོད་དང་། ལྷག་པར་དུ་སྲིད་སྐྱོང་ཟུར་པ་མཆོག་གིས་ལོ་10འི་རིང་བཀའ་ཤག་སྣེ་ཁྲིད་ཐོག་གཟེངས་སུ་ཐོན་པའི་ཕྱག་ལས་གནང་བར་ཆེ་བསྟོད་དང་སྦྲགས། སྲིད་ཟུར་དབུས་པའི་བཀའ་བློན་རྣམས་ཀྱིས་ཀྱང་མུ་མཐུད་བོད་དོན་ཐོག་ལ་ཕྱར་གྲུ་མཉམ་འདེགས་ཀྱི་ལས་དོན་སྒྲུབ་དགོས་པའི་སྐུལ་མ་གནང་ཡོད། འདི་ལོའི་ཕྱི་ཟླ་10པའི་ཚེས་31ཉིན་དབྱིན་ཡུལ་གྱི་གྷ་ལོ་སི་ཀོ་གྲོང་ཁྱེར་དུ་COP26ཞེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ཐེངས་26པ་དེ་དབུ་འཛུགས་གནང་ཡོད་པ་དང་བསྟུན། ྋགོང་ས་མཆོག་གིས་ལྷན་ཚོགས་དེའི་སྔ་རོལ་དང་དེ་བཞིན་དབུ་འཛུགས་སྐབས་གཉིས་ཀར་དམིགས་བསལ་གསུང་འཕྲིན་ཞིག་སྩལ་གནང་མཛད་དེ། དེང་སྐབས་ང་ཚོར་འཕྲད་བཞིན་པའི་གནམ་གཤིས་ཀྱི་ཛ་དྲག་གནས་སྟངས་ལ་གདོང་ལེན་ཆེད། དབུ་ཁྲིད་ཚོས་མཉམ་རུབ་ཀྱི་ངང་ནས་འབད་འབུངས་ཀྱིས་ལས་འགུལ་དུས་བཅད་ཀྱི་རེའུ་མིག་འཆར་འགོད་གནང་བའི་ཐུགས་རེ་མཛད་ཡོད། ལྷག་དོན་ྋགོང་ས་མཆོག་གིས་བོད་མཐོ་སྒང་གི་ས་ཆ་དེ་འཛམ་གླིང་གི་དྭངས་གཙང་གི་ཆུ་མཛོད་གསུམ་པ་དང་། སྐྱེ་དངོས་སྣ་ཚོགས་སྐྱེ་འཕེལ་བྱེད་ས། དེ་བཞིན་མི་འབོར་དུང་ཕྱུར་1.8ཙམ་གྱི་འཚོ་གནས་དང་འབྲེལ་བའི་ཆུ་བོའི་འབབ་རྒྱུན་དང་འབྱུང་ཁུངས་ལ་ཚོད་འཛིན་བྱེད་མཁན་གྱི་ཁྱད་ཆོས་ལྡན་པའི་ས་ཆ་དང་། ཁོར་ཡུག་གནད་འགག་ཅན་ཞིག་ཆགས་ཀྱི་ཡོད་སྟབས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་གནད་འགག་ཅིག་ཏུ་གྱུར་ཡོད་ཅེས་ལམ་སྟོན་བྱས་པར་མཛད་ཡོད། At least in Asia, Tibet is the ultimate source of water. All major river from Pakistan, Sindh River, then India, of course, the Ganges River and Brahmaputra and China, Yellow River and Vietnam, this area, Mekong River. You should pay more attention. Preservation of Tibetan ecology. This is not only interest for 6, 7 million Tibetan, but whole sort of people in this area. མ་ཟད་ཕྱི་ཟླ་11ཚེས་5ཉིན་ཨུ་རུ་སུའི་དད་ལྡན་རྣམས་ལ་དྲ་ལམ་བརྒྱུད་གསུང་ཆོས་སྩལ་བའི་སྐབས་སུ། འཛམ་གླིང་ནང་དུ་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དང་། ནང་ཆོས་ཁྲོད་ཀྱི་བྱང་ཆུབ་སེམས་ཉམས་ལེན་བྱ་རྒྱུ་གཉིས་གཅིག་མཚུངས་ཡིན་མིན་སྐོར་གྱི་ཆོས་ཞུ་བའི་དྲི་བར་བཀའ་ལན་སྩལ་སྐབས། མགོན་པོ་མཆོག་གིས་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་པ་རྣམས་ནས་སེམས་ཅན་ཐམས་ཅད་ཅེས་ཟེར་གྱི་ཡོད་པ་བཞིན། ཁ་ཡོད་ལག་ཡོད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཁོར་ཡུག་གི་གནད་དོན་དེ་འཛམ་གླིང་འདིའི་ཐོག་གི་མི་དུང་ཕྱུར་70ཡོད་བསྡད་པ་དེ་དག་གི་བདེ་བ་སྡུག་བསྔལ་དང་ཐད་ཀར་འབྲེལ་བ་ཡོད་སྟབས། སེམས་ཅན་ཐམས་ཅད་ཅེས་སྨོན་ལམ་བརྒྱབ་པ་དང་། བྱང་ཆུབ་ཀྱི་སེམས་བསམ་བློ་གཏོང་མཁན་ཞིག་ཡིན་པའི་ཆ་ནས། ཁོར་ཡུག་ལ་རང་བཞིན་གྱིས་སེམས་ཁུར་ལེན་དགོས་པ་ཞིག་ཆགས་ཀྱི་ཡོད་པ་བཀའ་སྩལ་གནང་ཡོད། བྱས་ཙང་གི་ད་ཁོར་ཡུག་གི་གནས་ཚུལ་དེ་ད་འཛམ་བུ་གླིང་འདིའི་སྒང་གི་ད་མི་དུང་ཕྱུར་70ཙམ་ཡོད་བསྡད་པ། ད་འདི་གི་གང་ལྟར་བདེ་བ་སྡུག་བསྔལ་འབྲེལ་བ་ཡོད་བསྡད་པ་ཞིག་རེད་འདུག་བ། བྱས་ཙང་ཀ་ང་རང་ཚོའི་བོད་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་མཁན་འདི་གི་ཁོར་ཡུག་སྐོར་ལ་ཤུགས་མ་ཐུག་གི་སེམས་ཁུར་བླང་དགོས་ཡ་ཅིག་ཁོ་ཆགས་བསྡད་ཀྱི་འདུག་ག། ཡང་འདི་ལོའི་སྤྱི་ཟླ་7པའི་ནང་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་འཚོགས་པའི་རྒྱལ་སྤྱིའི་ཆོས་ལུགས་རང་དབང་གི་ཆེས་མཐོའི་ལྷན་ཚོགས་ཐེངས་དང་པོར་དྲ་ལམ་བརྒྱུད་གསུང་འཕྲིན་གྱི་བརྙན་ཞིག་བསྩལ་ཏེ། ཆབ་སྲིད་ཀྱི་དགོས་མཁོ་དང་དབང་ཆ་འཐབ་རྩོད་ཀྱི་དབང་གིས་ཆོས་ལུགས་ལོག་སྤྱོད་བྱ་རྒྱུ་མཚམས་འཇོག་གིས། སྔོན་སོང་གི་ཉམས་མྱོང་གཞི་བཞག་ཕན་ཚུན་མཉམ་གནས་དང་མཉམ་ལས་གནང་དགོས་པའི་ལམ་སྟོན་མཛད་ཡོད་པ་རེད། ཉིན་གསུམ་གྱི་ལྷན་ཚོགས་འདིའི་ཐོག་འཛམ་གླིང་ཡོངས་ཀྱི་ཆོས་ལུགས་འདྲ་མིན་གྱི་ཚོགས་སྡེ་ཁྱོན་40ལྷག་གི་སྐུ་ཚབ་ནས་མཉམ་ཞུགས་གནང་ཡོད་པ་མ་ཟད། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པི་ལོ་སི་ལགས་ཀྱིས་དབུས་པའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་གསུང་བཤད་གནང་ཡོད་པ་དང་། འདི་ལོའི་འཛམ་གླིང་ཆོས་ལུགས་ཁག་གི་གྲོས་ཚོགས་ཞེས་པའི་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ཐེངས་བརྒྱད་པའི་ཐོག་ལ་ཡང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བརྙན་པར་བརྒྱུད་འཛམ་གླིང་ཆོས་ལུགས་ལྷན་ཚོགས་ཀྱི་ཚོགས་མིར་འཚམས་འདྲི་མཛད་པ་དང་སྦྲགས། ཆོས་ལུགས་ཚང་མར་ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུའི་ཐད་ལ་ནུས་པ་ཡོད་སྟབས། ལྷན་ཚོགས་ཀྱི་འཐུས་མི་རྣམ་པས་འཛམ་གླིང་ཞི་བདེ་ཞིག་བསྐྲུན་ཐབས་སུ་ལས་དོན་མང་ཙམ་སྤེལ་དགོས་པའི་བཀའ་སྩལ་ཡོད། Now we human being, now 21st century, we got a lot of experiences. So now we should feel now enough free fighting in the name of religion, enough. Now we must work together, live together. So that's my main message. གཞི་རྩའི་༸གོང་ས་མཆོག་གིས་འདས་ལོའི་ཕྱི་ཟླ་2་པའི་ཚེས་27། བོད་ཟླ་དང་པོའི་ཚེས་15་ཆོ་འཕྲུལ་དུས་ཆེན་གྱི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་སྐྱེས་རབས་དང་དེའི་ཉིན་ལ་དྭགས་སེམས་བསྐྱེད་ཚོགས་པར་སེམས་བསྐྱེད་ཀྱི་ཆོས་འབྲེལ་གཙོས། འདས་ལོའི་ལོ་འཁོར་མོའི་ནང་དྲ་ཐོག་གི་བརྒྱུད་དེ་ཕྱི་ནང་གི་དད་ལྡན་མང་ཚོགས་ལ་པཎ་གྲུབ་17་གྱི་གསོལ་འདེབས་དང་། ལམ་གཙོ་རྣམ་གསུམ། རྟོགས་བརྗོད་མདུན་ལེགས་མ། བྱང་ཆུབ་ལམ་སྒྲོན་གྱི་བཀའ་ཆོས། དེ་བཞིན་སེམས་བསྐྱེད་ཀྱི་སྡོམ་པ་འབོགས་ཆོག་དང་དབུ་མ་འཇུག་པའི་རང་འགྲེལ། མདོ་དྲན་པ་ཉེར་བཞག་གི་བཀའ་ཆོས་སོགས་ཁྱོན་ཆོས་འབྲེལ་མི་འདྲ་བ་13་ཙམ་བཀའ་དྲིན་བསྩལ་ཡོད། གཞན་ཡང་༸གོང་ས་མཆོག་གིས་ཨ་རི་ཞི་བདེའི་བསྟི་གནས་ཁང་དང་ཀོ་རི་ཡ་བོད་དོན་བསླབ་གསུམ་བཤད་སྒྲུབ་གླིང་། ཨ་རི་མོན་མའོ་གཙུག་ལག་སློབ་གཉེར་ཁང་དང་འཇར་མན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ཚོགས་སྡེ་འདྲ་མིན་ཁག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དྲ་ལམ་བརྒྱུད་བཀའ་སློབ་ཀྱི་མཛད་རིམ་ཐེངས་17་ཙམ་བསྐྱངས་ཡོད་པ་མ་ཟད། ཕྱིའི་རྒྱལ་ཁབ་ཁག་གི་ཆེས་མཐོའི་མི་སྣ་གཙོས་གཞོན་སྐྱེས་དང་ཤེས་ལྡན་མི་སྣ། དེ་བཞིན་ཚན་རིག་པ་དང་ཁོར་ཡུག་ལས་འགུལ་བ་སོགས་དང་ལྷན་དུ་བགྲོ་གླེང་དང་མཛད་སྒོ་མི་འདྲ་བ་ཁྱོན་བཞིའི་ཐོག་དབུ་བཞུགས་ཀྱི་མཛད་འཕྲིན་རྒྱ་ཆེར་བསྐྱངས་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་ལོ་དེའི་ནང་སྐུ་ཉིད་ཀྱི་ཐུགས་ཉེ་བའི་མཛའ་གྲོགས་ནོ་བེལ་ཞི་བདེའི་དེད་དཔོན། ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་བླ་ཆེན་Archbishop Desmond Tutu མཆོག་དང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཝིར་བྷ་དྲ་སིང་མཆོག་རྣམ་གཉིས་ཀྱིས་དབུས་པའི་སྐུ་ཚེ་འཕེན་པ་རྫོགས་པའི་རྒྱལ་སྤྱིའི་གནད་ཡོད་མི་སྣ་ཁག་ལ་ཐུགས་གསོ་བསྩལ་ཡོད་པ་དང་། དེ་བཞིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གཙོས་གསར་དུ་བསྐོ་གཞག་བྱུང་བའི་ཆབ་སྲིད་ཀྱི་འགོ་ཁྲིད་མི་སྣ་ཁག་ལ་ཡང་དགའ་བསུའི་འཚམས་འདྲི་མཛད་པ་མ་ཟད། ཨ་རིའི་མངའ་སྡེ་ཁག་ཅིག་གཙོས་རྒྱ་གར་གྱི་ཨན་དྷྲ་པྲ་དེཤ་དང་ཀེ་ར་ལ་མངའ་སྡེ་བཅས་ཀྱི་ནང་རླུང་འཁོར་འཚུབ་མའི་གོད་ཆག་དང་དྲག་ཆར། དེ་བཞིན་ཆར་ཞོད་དང་ས་རུད་སོགས་ཀྱི་འབྱུང་བའི་གནོད་འཚེ་ཕོག་པར་ཐུགས་གསོ་དང་ཐུགས་སྨོན་མཛད་པ་དང་ཆབས་ཅིག་མགོན་པོ་གང་ཉིད་མཆོག་གིས་གདུང་སེམས་མཉམ་སྐྱེད་མཚོན་ཕྱིར་ཏཱ་ལའི་བླ་མའི་དགེ་རྩ་ནས་ངལ་སེལ་རོགས་དངུལ་གསོལ་སྩལ་མཛད་ཡོད་པ་རེད། མཚམས་འདི་ནས་འདས་ལོ་ལྕགས་གླང་ལོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གལ་ཆེའི་མཛད་འཕྲིན་ཁག་ཅིག་ཕྱོགས་སྒྲིག་བྱས་པའི་དམིགས་བསལ་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལོ་གསར་ཚེས་པ་2་པའི་ལས་རིམ་དེ་མཇུག་སྒྲིལ་མ་ཞུས་གོང་ལ་ཡ། གཤམ་དུ་ཨ་རིའི་ནང་གི་གཞས་མ་བསྟན་འཛིན་སྒྲོན་གསལ་ལགས་ཀྱིས་བླངས་པའི་བཀྲ་ཤིས་ལོ་གསར་ཞེས་པ་དེ་རྒྱང་སྲིང་ཞུས་པའི་ཐོག་ནས། བོད་ལུགས་ཀྱི་གནམ་ལོ་གསར་བཞད་ལ་ཡ་རྣམ་པ་ཚོར་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཞུ་གི་ཡོད།